རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ཉི་མ་ཁ་ཤས་ཀྱི་སྔོན་ལ་ཕྱིར་བསྒྲགས་བྱས་ཡོད་པའི་བོད་སྐོར་གྱི་ཡིག་ཆ་གཉིས་ལ་བསྐྱར་ཞིབ་བྱ་གི་ཡིན། ཡིག་ཆ་དང་པོ་དེ་ཡིན་ན་བོད་ཀྱི་ལོ་རྒྱུས་རིག་པ་བ་དང་ཉམས་ཞིབ་པ་མེ་ཐིའུ་ཨེ་ཁི་སི་ཊར་ཡིས་བོད་ནང་གི་སྲིད་བྱུས་ལ་ཞི་ཅིན་ཕིང་གི་དུས་རབས་སུ་མི་རིགས་གཅིག་གྱུར་གྱི་ཕྱོགས་ལ་ཁ་བསྒྱུར་ཡོད་པ་གི་སྐོར་གྱི་དཔྱད་བརྗོད་སྤེལ་ཡོད་པ་དེ་དང་། ད་ག་ནང་བཞིན་གྱི་གཉིས་པ་དེ་ཡིན་ན་ནིའུ་ཡོག་ནང་རྟེན་གཞི་བྱས་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཕྱི་ལོ་2025་ལོའི་གོ་ལ་ཁྱོན་ཡོངས་ཀྱི་ལོ་འཁོར་གྱི་སྙན་ཐོ་ཕྱི་ལོགས་ལ་བཏོན་ཡོད་པ་འདི་གཉིས་ཆ་གི་ཐད་ལ་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བཀའ་མོལ་གནང་མཁན་ཡིན་ན་ཁེམ་བྷི་རི་ཇི་སློབ་གྲྭ་ཆེན་མོའི་ནང་གི་སོག་པོ་དང་ཨ་ནི་ཨེ་ཤ་ཡ་ནང་མའི་ཞིབ་འཇུག་སྡེ་ཁག་གི་ཞིབ་འཇུག་པ་དང་འབུམ་རམས་པ་སྒྲ་རིག་ཐོགས་མེད་ལགས་དང་། ད་ག་ནང་བཞིན་གྱི་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཕུར་བུ་སྒྲོལ་མ་ནས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་རྣམ་པ་གཉིས་ཆ་ལ་འཚམས་འདྲི་ཞུ་རྒྱུ་དང་སྦྲགས་ནས། ཨ་ནི་ཐོགས་མེད་ལགས། ད་ལྟ་མེ་ཐིའུ་ཨེ་ཁི་སི་ཊར་ཡིས་ད་ལྟ་ཞི་ཅིན་ཕིང་གི་ད་དུས་རབས་དབང་འཛིན་པའི་དུས་ཡུན་འདིའི་ཁྲོད་ནས་བོད་ནང་གི་སྲིད་བྱུས་དེ་མི་རིགས་གཅིག་གྱུར་གྱི་ཕྱོགས་ལ་ཁ་བསྒྱུར་འདུག་ལབ་ཡ་གི་དཔྱད་བརྗོད་ཀྱི་རྩོམ་ཡིག་འདི་ལ་ང་ཚོས་མཐོང་ག་ཚོད་ཟིག་ཆ་འཇོག་ག་ཚོད་ཟིག་བྱེད་དགོས་མིན་དེ། ཨ་ནི་འདི་དཔྱད་བརྗོད་སྤེལ་མཁན་དེ་སུ་རེད་འདུག་པར་སྐྲུན་བྱེད་མཁན་དེ་སུ་རེད་འདུག་དེ་གལ་ཆེན་པོ་ཆགས་ཡོད་དེ། ཐོག་མ་མེ་ཐིའུ་ཨེ་ཁི་སི་ཊར་སུ་རེད་འདུག་ཨ་ནི་ཡིག་ཆ་དེ་སུས་པར་སྐྲུན་བྱས་ཤག་ཨོ་ལགས་སོ། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་མེ་ཐིའུ་ཨེ་ཁི་སི་ཊར་ལགས་དེ་དམིགས་བསལ་གྱི་ཁོ་རང་ཡིན་ན་ལོ་མང་པོ་ལ་བོད་ཀྱི་ལོ་རྒྱུས་དང་ཆོས་ལུགས་དང་དེ་འདྲ་མང་པོ་སྦྱངས་མྱོང་བ་ཅིག་ཨ་ནི་2008་མ་སོང་བར་དུ་ཁོ་རང་ཤིག་ས་ཡ་ན་བོད་ནང་གི་ས་ཆ་མང་པོ་ལ་ཕྱིན། བོད་ནང་ཙམ་མ་ཟད་ཕྱི་རྒྱལ་གྱི་རྒྱ་ནག་གི་ས་ཆ་མང་པོ་ལ་ཕྱིན་གྱིས། ཨ་ནི་རྒྱ་ནག་དང་བོད་གཉིས་ཀྱི་གནས་སྟངས་སྐོར་ལ་དེ་ཚོ་ཞིབ་ཚགས་པོ་རྒྱུས་ལོན་ཡོད་པ་དེ་འདྲ་ཞིག་རེད་ཤག་མི་ཁོ་རང་། ཨ་ནི་དེའི་སྒང་ལ་དམིགས་བསལ་གྱི་ཁོ་རང་ཡིན་ན་ཨ་ནི་རྩོམ་ཡིག་བྲི་ཡ་དང་ཞིབ་འཇུག་བྱེད་ཡ་དང་། ཨ་ནི་ཡི་གེ་བསྒྱུར་ཡ་ལ་མང་པོ་བསྒྱུར་གྱི་འདུག་བསྒྱུར་ཡ་དེ་ང་ཚོས་དེ་མང་ཆེ་ཧ་གོ་ལ་དེ་རྒྱལ་དབང་མཁྱེན་བརྩེ་དབང་པོ་བཀའ་གི་རྣམ་ཐར་སྐད་གྲགས་ཆེན་པོ་དེ་ཁོ་རང་བསྒྱུར་ཤག་དེ་མིན་པའི་ང་ཚོ་ད་དེང་རབས་ཀྱི་རྩོམ་ཡིག་ད་ལྟ་ཤོག་སྟོང་། བོད་ནང་གི་རྩོམ་པ་པོ་ཤོག་སྟོང་གི་2008་ལོ་རྩོམ་ཡག་གི་དེབ་དེ་གནམ་ས་ཀུན་གྱི་ལ་དེ་བསྒྱུར་མཁན་དེ་གཙོ་བོ་དེ་ཁོ་རང་རེད་ཤག་དེ་དུས་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་ཀྱི་རིག་གནས་གཉིས་ཆ་ལ་ཨ་ནི་རྒྱུས་མངའ་ཡོད་ཡག་གི་མི་ཞིག་རེད་ཤག་དེ་མ་ཟད་བོད་ནང་རྒྱུན་རིང་པོ་ཞིག་མྱོང་ཡོད་རེད་ཤག་ཨ་ནི་ད་ལྟ་རྩོམ་ཡིག་གོ་ས་གི་ཚོགས་པ་དེ་ད་ལྟ་དབྱིན་ཇིའི་སྐད་ཀྱི་Council on Geostrategy ལབ་གི་ཚོགས་པ་དེ་རེད་ཤག་ཚོགས་པ་དེ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཞིབ་འཇུག་གི་སྡེ་ཁག་ཞིག་རེད་ཤག་སྡེ་ཁག་དེ་ཁོ་རང་ཚོའི་དམིགས་ཡུལ་དེ་གཙོ་བོ་དེ་ཆབ་སྲིད་དང་ལོ་རྒྱུས་དང་དེ་འདྲ་སྒང་ཞིབ་འཇུག་བྱེད་ཀྱི། དབྱིན་ཇིའི་གཞུང་ལ་ཁོ་རང་ཚོའི་བསམ་ཚུལ་ཕུལ་ཡ་དང་། དབྱིན་ཇིའི་གཞུང་ལ་ཞིབ་འཇུག་གི་སྒང་ནས་དབྱིན་ཇིའི་གཞུང་གི་མཐོ་རིམ་གྱི་དཔོན་པོ་དེ་ཚོ་ལ་ལམ་སྟོན་བྱེད་ཡ་གི་དེ་འདྲ་རེད་ཤག་དེ་ཡིན་ཙང་ཨ་ནི་ཚོགས་པ་དེ་ག་གི་ཨ་ནི་གཞུང་འབྲེལ་གྱི་དྲ་ཚིགས་སྒང་ལ་ཨ་ནི་མེ་ཐིའུ་ཨེ་ཁི་སི་ཊར་གྱི་རྩོམ་ཡིག་དེ་ཁ་སང་སྤྱི་ཟླ་དང་པོ་ལ་ཐོན་རེད། ཐོན་ཡིན་ཙང་ཨ་ནི་ཏན་ཏན་ངས་བསམ་བློ་བཏང་ན་རྩོམ་པ་པོ་ཁོ་རང་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་རེད། དེ་མིན་པའི་རྩོམ་ཡིག་བཏོན་ས་གི་ད་ལྟ་ཞིབ་འཇུག་སྡེ་ཁག་གི་ལས་ཁུངས་ཀྱི་ཚོགས་པ་རེད། དེ་གཉིས་ཀྱི་སྒང་ནས་ལྟ་ཡིན་ན་ཏན་ཏན་ཨ་ནི་དེ་ཚོ་ཞིབ་འཇུག་གི་རྩོམ་ཡིག་དེ་ཨ་ནི་དེ་ཚོ་གཏིང་ཟབ་པོ་དང་ཕ་གིའི་ས་གནས་ལ་རྒྱུས་ལོན་དངོས་གནས་ཡོད་པ་གི་མི་ཞིག་གིས་བྲིས་རྒྱུ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ཕུར་བུ་སྒྲོལ་མ་ལགས། ད་ལྟ་ད་གཟའ་འཁོར་སྔོན་མ་གི་ནང་ལ་ང་ཚོས་ཨ་རིའི་ནིའུ་ཡོག་ལ་རྟེན་གཞི་བྱས་ཡོད་པའི་ད་ལྟ་Human Rights Watch འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ངོས་ནས་ད་ལོ་འཁོར་གྱི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་ཐོན་ཡོད་པ་རེད། དེའི་ནང་ལ་ཕྱི་ལོ་2024་ལོ་ལ་ད་འཛམ་བུ་གླིང་གི་རྒྱལ་ཁབ་100་ལྷག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཡོད་པ་བཤད་ཡོད་པ་རེད། སྤྱི་ཡོངས་ནས་སྙན་ཐོ་འདིའི་ནང་ལ་འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དེ་སྡོམ་ཚིག་ག་འདྲ་བརྒྱབ་འདུག་ཡར་རྒྱས་འགྲོ་ཡོད་ན་མར་རྒུད་ཡོད་ན། ལགས་འོང་། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། དེ་དང་ལྷན་དུ་ཐད་ཀར་རྒྱང་སྲིང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཉེ་ཆར་ཚང་མས་མཁྱེན་གསལ་ལྟར་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཁང་Human Rights Watch་གིས་ད་ལོ་2025་ལ་ཁོང་ཚོས་ཀྱི་སྙན་ཐོ་ཞིག་བཏོན་གནང་ཤག་སྙན་ཐོ་འདི་གི་ནང་དོན་གཙོ་བོ་ཚེ་རིང་སྐྱིད་ལགས་ཀྱིས་ཞུ་བ་ནང་བཞིན་གྱི་རྒྱལ་ཁབ་100འི་ནང་ལ་སོ་སོའི་གི་2024་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་སྒང་ལ་ཞིབ་ཕྲའི་སྒང་ལ་སྙན་ཐོ་འདི་བསྐྱོན་གནང་ཤག་ཞུ་ཡ་ཡིན། འདི་ནང་ལ་ང་རང་གི་ངོས་ནས་མྱོང་ཚོར་ཆེན་པོ་དེ་ག་རེ་བྱུང་སོང་ཞུ་བ་ཡིན་ན། བརྗོད་གཞི་བཞིའི་སྒང་ལ་ཞུ་ན་བསམ་སོང་། ཐོག་མ་དེ་འོས་བསྡུ་ཆགས་ཀྱི་འདུག 2024་ལ་ཆ་མཚོན་པ་ཡིན་ན་རྒྱལ་ཁབ་70་ལྷག་ཙམ་ཅིག་གི་འོས་བསྡུ་ལ་འདུག་བྱས་ནས་མཉམ་ཞུགས་གནང་ཤག་དེ་ནང་ནས་ང་ཚོ་ཚང་མས་མཁྱེན་གསལ་དེ་ད་ལྟ་འཛམ་གླིང་ནང་ལ་ཡོད་པའི་གི་དམངས་གཙོའི་གི་རྒྱལ་ཁབ་ཆེ་ཤོས་གཉིས་རྒྱ་གར་དང་རྒྱ་ནག་གཉིས་ཀྱང་འདུག་བྱས་ནས་2024་ལ་འོས་བསྡུ་ནང་འདུག་བྱས་ནས་མཉམ་ཞུགས་གནང་ཡོད་རེད། འདི་དང་འབྲེལ་བའི་རྒྱལ་ཁབ་70་ལྷག་ཙམ་ཅིག་གིས་2024་ནང་ལ་འོས་བསྡུ་གི་མཉམ་ཞུགས་གནང་ཤག་འདི་དང་འབྲེལ་བའི་གི་འགྲོ་བ་མིའི་ཐོབ་ཐང་གི་སྡུག་རུས་ཀྱི་སྒང་ལ་སྙན་ཐོ་ནང་ལ་བཀོད་བཞག་ཞུ་ཡ་ཡིན། འདི་དང་ལྷན་དུ་གཉིས་པ་དེ་ངོ་རྒོལ་དང་དེ་ག་ནང་བཞིན་གྱི་འགོག་ རྒོལ་གྱི་རྣམ་པ་ཆགས་ཀྱི་འདུག་ལུང་པ་ཁ་ཤས་ལ་གཞིགས་པ་ན་དཔེར་ན་ཆ་བཞག་ན་བང་ལ་དེཤ་འདྲ་བོ་ཆ་བཞག་པ་ན་སློབ་ཕྲུག་གི་ཚན་པ་མང་པོ་ཅིག་གིས་ཨ་ནི་ཅིག་གཞུང་གི་ད་སྒང་ལ་བཞུགས་པའི་ཅིག་འགན་འཁུར་བྱེད་མཁན་གྱི་སྲིད་བློན་ཡིན་ནའི་རེད། སྲིད་འཛིན་གྱི་ངོས་ནས་ལྐོག་ཟ་རུལ་སུངས་ཀྱི་རྣམ་པ་དང་དེ་ག་ནང་བཞིན་གྱི་དམངས་གཙོ་ཡང་དག་མེད་པའི་གི་སྒང་ལ་ངོ་རྒོལ་གྱི་རྣམ་པ་དང་དེ་ག་ནང་བཞིན་གྱི་ཝེ་ནེ་ཛུ་ཝེ་ལ་ཡིན་ནའི་ཀྱང་མི་སྟོང་ཕྲག་10་ལྷག་ཙམ་ཅིག་གིས་ད་ཅིག་གཞུང་གི་ངོས་ནས་ཅིག་དྲང་བདེན་གྱི་འོས་བསྡུ་དེ་བྱེད་དགོས་ཡ་དང་དེ་ག་ནང་བཞིན་གྱི་ཀེན་ཡ་ལ་མི་མང་མང་པོ་ཅིག་གིས་འདུག་སེ་ངོ་རྒོལ་གནང་བཞག་ཞུ་ཡ་ཡིན། ཚང་མས་མཁྱེན་གསལ་ལྟར་སའུཐ་ཀོ་རི་ཡ་ལ་གཟིགས་པ་ཡིན་ནའི་ཀྱང་སྲིད་འཛིན་ཡུན་མཆོག་གིས་མར་ཤལ་ལོ་དེ་ཁོ་རང་གིས་འདུག་སེ་གསལ་བསྒྲགས་བྱས་པ་དང་མི་མང་མང་པོ་གིས་འདི་ལ་མཐའ་གཅིག་ཏུ་དགག་པའི་ངང་ནས་ངོ་རྒོལ་གྱི་རྣམ་པ་བྱས། དེའི་རྗེས་ལ་ཉི་མ་11་གི་རྗེས་ལ་ཁོ་རང་འདུག་སེ་བཙོན་འཇུག་གི་རྣམ་པ་དེ་འདྲའི་ཀྱང་བྱུང་འདུག་མཐའ་མཇུག་ལ་ག་རེ་ཞུ་འདོད་བྱུང་སོང་ཞུ་བ་ཡིན་ན་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན་རང་དབང་འཐབ་རྩོད་བྱེད་མཁན་དེ་མང་པོ་ཅིག་གཞི་རྩའི་མི་མང་ཆགས་བསྡད་ཀྱི་འདུག་གཞིས་ཆགས་མི་མང་གི་ངོས་ནས་ཅིག་འཐབ་རྩོད་བྱས་ཀྱི་ངོ་བོ་གཙོ་བོ་དེ་སྒང་ལ་བཞུགས་མཁན་གྱི་སྲིད་འཛིན་དང་སྲིད་བློན་ངོས་ནས་སོ་སོའི་ངོས་ནས་འགན་འཁུར་མ་བྱས་པའི་རྐྱེན་གྱིས་ལྐོག་ཟ་རུལ་སུངས་ཀྱི་སྤྱི་ཚོགས་དང་དེ་ག་ནང་བཞིན་དྲང་བདེན་མེད་པའི་གི་དམངས་གཙོའི་གི་ལམ་ལུགས་ལ་མཐའ་གཅིག་ཏུ་དགག་པའི་སྒང་ནས་མི་མང་ཚང་མ་མཉམ་རུབ་ཀྱིས་འདུག་སེ་ངོ་རྒོལ་གྱི་རྣམ་པ་དེ་འདྲའི་ཡོད་དུས། ཅིག་2024་གི་རྒྱལ་ཁབ་སོ་སོའི་ནང་འགྲོ་བ་མིའི་ཐོབ་ཐང་ལ་འདུག་སེ་བལྟ་བ་ཡིན་ན། ཁ་ཤས་དམག་འཁྲུག་དང་དེ་ག་ནང་བཞིན་གྱི་འཁྲུག་རྩོད་ཀྱི་རྣམ་པ་དེ་འདྲའི་ཀྱང་འདུག་ཨི་ཛི་རེལ་དང་དེ་ག་ནང་བཞིན་གྱི་གྷ་ཛ་ཡིན་ནའི་རེད། དེ་ག་ནང་བཞིན་གྱི་ར་ཤི་ཡ་དང་ཡུཀ་རེན་ཡིན་ནའི་རེད། སུ་ཌན་ནང་ལ་ཀྱང་དམག་འཁྲུག་གི་མང་པོ་ཅིག་རྣམ་པ་མཐོང་སོང་ཞུ་ཡ་ཡིན། མཐའ་མཇུག་དེ་ལ་ག་རེ་ཞུ་འདོད་བྱུང་སོང་ཞུ་བ་ཡིན་ན། གང་ལྟར་མི་མང་གི་ངོས་ནས་ཅིག་རྒྱལ་ཁབ་སོ་སོའི་གི་གཞུང་ལ་ཡོད་པའི་གི་སྒང་ལ་འགན་འཁྲི་གི་སྲིད་བློན་དང་དེ་ག་ནང་བཞིན་གྱི་སྲིད་འཛིན་རྣམ་པ་གིས་སོ་སོའི་གི་ཡང་དག་པའི་འགན་འཁུར་མ་འཁྱེར་དུས་དམངས་གཙོ་གི་ལམ་ལུགས་དེ་ཡང་དག་པ་ཡོང་བའི་ཆེད་དུ་མི་མང་གི་ངོས་ནས་དཀའ་ལས་རྒྱག་ཆེད་ངོ་རྒོལ་གྱི་རྣམ་པ་དང་དེ་འདྲའི་གི་འདུག་སེ་མཐོང་བ་འདུག་ཞུ་ཡ་ཡིན། ལགས་སེ། ལགས་སོ། ཨ་ནི་དེ་ནས་ཐོག་མེད་ལ་ད་ལྟ་མེ་ཐིའུ་ཨེ་ཁི་སི་ཊར་གྱི་དཔྱད་བརྗོད་ཀྱི་རྩོམ་ཡིག་དེའི་ནང་ལ་བརྗོད་དོན་གཙོ་བོ་དེ་ག་རེ་ག་རེ་བཏོན་ཤག་ད་མེ་ཐིའུ་ཨེ་ཁི་སི་ཊར་ཁོ་རང་ག་གི་རྩོམ་ཡིག་ནང་མ་གཞི་རྩོམ་ཡིག་ནང་བརྗོད་གཞི་མང་པོ་ཞིག་མ་རེད་བྲིས་ཤག་ཡིན་ན་ཡང་ད་རྩོམ་ཡིག་རྡོག་རྡོག་གཙོ་བོ་དེ་གསུམ་སྒང་ལ་ཅིག་བྲིས་འདུག་གཙོ་བོ་དང་པོ་དེ་ད་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལ་ད་ང་ཚོའི་མི་རིགས་ས་གནས་རང་སྐྱོང་ཁུལ་ལ་ཨ་ནི་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་བེད་སྤྱོད་བཏང་བའི་ཐོབ་ཐང་ཡོད་རེད་དེ། ཡིན་ན་ཡང་དེ་རྩ་མེད་བཏང་བྱས་ད་2008-9་ནས་འགོ་བཙུགས་བྱས་ཨ་ནི་རྒྱ་ནག་གཞུང་གི་བོད་ནང་གི་ཨ་ནི་ཆོས་དང་སྐད་ཡིག་དེ་ཨ་ནི་རྩ་མེད་བཏང་བྱས། དེ་དང་མཉམ་དུ་ཨ་ནི་རྒྱ་ནག་གི་མི་རིགས་མང་པོ་ཞིག་ཨ་ནི་བོད་ཀྱི་ས་ཁུལ་ལ་ཨ་ནི་གནས་སྤོར་བ་བྱས། དེ་ཡིན་ཙང་ཨ་ནི་མི་རིགས་ས་གནས་རང་སྐྱོང་གི་རྩ་ཁྲིམས་ཚང་མ་རྩ་མེད་བཏང་དགོས་བརྗོད་གཞི་དེའི་སྐོར་ལ་གཅིག་བཤད་ཀྱི་འདུག་བརྗོད་གཞི་གཉིས་པ་དེ་ཨ་ནི་ཨེ་ཁི་སི་ཊར་གིས་ག་རེ་ཞུ་གི་འདུག་ལབ་ན། ཨ་ནི་ད་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་ཡོང་གི་ཡོད་རེད། བྱས་ཙང་ཨ་ནི་རྒྱ་ནག་གི་དེང་སང་ད་ཐབས་བརྒྱ་ཇུས་སྟོང་བྱས་ཀྱི་མ་འོངས་ན་སྐུ་ཕྲེང་15་དེ་ཕེབས་ཡ་ན་སྐུ་ཕྲེང་15་དེ་རྒྱ་ནག་གི་ནང་ལ་འཁྲུངས་ཐུབ་པ་དང་རྒྱ་ནག་ཁོ་རང་ཚོའི་ཨ་ནི་དབང་ཤུགས་འོག་ལ་སླེབས་པ་དེ་ལ་ཐབས་ཤེས་མང་པོ་ཞིག་བྱེད་ཀྱི་འདུག་དེ་དང་མཉམ་དུ་དེ་ཆོ་ག་གི་ཆེད་དུ་ཨ་ནི་ཕྱི་རྒྱལ་གྱི་ལུང་པ་རྒྱལ་ཁབ་ཁག་ལ་ཡང་འབྲེལ་བ་བྱེད་པ་དང་དེ་འདྲ་གྲ་སྒྲིག་མང་པོ་བྱེད་ཀྱི་འདུག་དེའི་སྐོར་ལ་ཅིག་ཞུས་ཤག་ཨ་ནི་མཐའ་མ་དེ་ཁོ་རང་གི་ག་ནས་གསུངས་འདུག་ལབ་ན། མཐའ་མ་ད་དབྱིན་ཇིའི་གཞུང་ངོས་ནས་རྒྱལ་ཁབ་གཞན་པའི་ངོས་ནས་དབྱིན་ཇིའི་གཞུང་ངོས་ནས་དེ་ལ་ག་རེ་བྱེད་དགོས་ཀྱི་རེད། དེ་ལ་གདོང་ལེན་ག་རེ་བྱེད་དགོས་ཀྱི་རེད། བོད་ནང་གི་ཆོས་དང་རིག་གཞུང་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཨ་ནི་སྲུང་སྐྱོབ་ཐུབ་པ་ལ་དབྱིན་ཇིའི་གཞུང་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ལ་ཨ་ནི་ཁོ་རང་གི་བསམ་ཚུལ་མང་པོ་ཞིག་ཐོན་ཤག་ཨ་ནི་དོན་ཚན་གཙོ་བོ་དེ་གསུམ་ཆ་རེད་ཤག་ལ། ལགས་སོ། དེ་ནས་ཕུར་བུ་སྒྲོལ་མ་ལགས། ད་ལྟ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ད་ལྟ་ང་ཚོའི་ད་ལོའི་འགྲོ་བ་མིའི་ཐོབ་ཐང་ད་ལྟ་Human Rights Watch ད་ལྟ་ནིའུ་ཡོག་ལ་ཡོད་པ་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གི་ངོས་ནས་སྙན་ཐོ་བཏོན་ཡོད་པ་འདི་ལ་ཞིབ་ཚགས་པོ་ལྟ་རྒྱུ་བྱུང་ཡོད་ན། དེའི་ནང་ལ་དམིགས་བསལ་གྱི་བོད་པ་སྐོར་ལ་ག་རེ་འདུག་ལགས་འོང་། ཚེ་རིང་སྐྱིད་ལགས། ད་ལྟ་Human Rights Watch གི་ངོས་ནས་ད་ལྟ་སྙན་ཐོ་འདི་ལ་གཟིགས་པ་ཡིན་ན། ད་ལྟ་ང་ཚོ་རྒྱ་ནག་གི་སྒང་གི་སྙན་ཐོ་འདི་ལ་གཟིགས་པ་ཡིན་ན། དམིགས་སུ་བཀར་ནས་མུ་མཐུད་ཅིག་2024་ནང་ལ་སྨྲ་བརྗོད་ཀྱི་རང་དབང་མེད་པ་དང་། དེ་ག་ནང་བཞིན་གྱི་ཆོས་དད་རིག་གཞུང་དང་དེ་འདྲའི་སྐད་ཡིག་དང་སློབ་གསོ་གི་སྒང་ལ་རང་དབང་མེད་པ་དེ་ཁོ་ཚོས་ཀྱིས་གསལ་བོ་བཀོད་བཞག་ཞུ་ཡ་ཡིན། མུ་མཐུད་ནས་རྒྱ་ནག་གཞུང་གིས་ཡུ་གུར་དང་དེ་ག་ནང་བཞིན་གྲངས་ཉུང་མི་རིགས་བོད་མི་དང་དེ་ག་ནང་བཞིན་གྱི་ཤིན་ཅང་ལ་མུ་མཐུད་ནས་བཀག་ཉར་དང་ནི་ཁོ་རང་ཚོས་ཀྱིས་ཁ་བཀག་ཡ་ཆེད་དུ་སྨྲ་བརྗོད་རང་དབང་དང་གཞི་རྩའི་རང་དབང་སོགས་བཀོལ་སྤྱོད་མེད་པའི་གི་གང་ལྟར་རང་དབང་མེད་པའི་གི་སྒང་ལ་སྙན་ཐོ་གསལ་བོ་ཞེ་དྲག་བྲིས་གནང་བཞག་དེའི་རྗེས་མ་དེ་ལ་བོད་པའི་སྒང་ལ་ཁོ་ཚོས་ཀྱིས་ག་འདྲ་བྲིས་འདུག་ཞུ་བ་ཡིན་ན། དོན་ཚན་གསུམ་སྒང་ལ་ཞུས་གནང་བཞག་ཐོག་མ་དེ་ད་ལྟ་བོད་ནང་ལ་མུ་མཐུད་ནས་རང་དབང་མེད་པ་དེ་དང་མཉམ་དུ་ཁོ་ཚོས་ཀྱིས་བཀག་ཉར་དང་བཙོན་འཇུག་བྱས། ཐོག་མ་དེ་ཨ་ནི་བོད་མི་ཚོས་ཀྱིས་ཕྱི་རྒྱལ་ཁབ་ལ་ཡོད་པའི་སོ་སོའི་ཕ་མ་སྤུན་མཆེད་ལ་འབྲེལ་བ་བྱས་པའི་རྐྱེན་གྱིས་བཙོན་འཇུག་བྱས་དང་། དེ་ག་ནང་བཞིན་གཉིས་པ་དེ་དྲ་རྒྱའི་ཐོག་ལ་སོ་སོའི་ངོས་ནས་སྨྲ་བརྗོད་རང་དབང་དེ་བཀོལ་སྤྱོད་བྱས། དེ་འདྲའི་གི་སྒང་ལ་ཁོ་ཚོས་ཀྱིས་དོན་ཚན་གཅིག་བྲིས་གནང་ཤག་དོན་ཚན་གཉིས་པ་དེ་ཁོ་ཚོས་ཀྱིས་ཉེ་ཆར་ང་ཚོ་2024་གི་ཕྱི་ཟླ་2་པའི་ནང་བྱུང་བའི་ཁམས་སྡེ་དགེ་ལ་ད་ལྟ་ རྒྱ་ནག་གཞུང་གིས་ཆུ་འདྲེན་ཆེད་དུ་ད་ལྟ་ཟམ་པ་བརྒྱབ་པ་དང་དེ་འདྲའི་རྐྱེན་པས་ཨ་ནི་མི་མང་མང་པོ་ཅིག་སོ་སོའི་ངོས་ནས་ད་བཙན་ཤེད་ཀྱིས་གནས་སྤོས་བྱེད་དགོས་པའི་གནས་སྟངས་དེ་འདྲའི་གི་སྒང་ལ་ཁོང་ཚོས་ཀྱི་ཨ་ནི་གནས་ཚུལ་ཏོག་ཙམ་ཅིག་ཞུས་བཞག་ཞུ་ཡ་ཡིན། དེ་མིན་མང་པོ་ཞེ་དྲག་ཞུས་མི་འདུག་ཡིན་ནའི་དོན་ཚན་གསུམ་རང་སྒང་ལ་དེ་འདྲའི་གི་གནས་སྟངས་སྒང་ལ་ཞུས་བཞག་ལགས་སོ། དེ་ནས་ཐོགས་མེད་ལགས། ད་ལྟ་དཔྱད་བརྗོད་ཀྱི་ཡིག་ཆ་དེའི་ནང་ལ་རེད་བ། ད་དཔྱད་བརྗོད་ཀྱི་ཡིག་ཆ་དེའི་འགོ་བརྗོད་ལ་བོད་ཀྱི་སྲིད་བྱུས་ཀྱི་ནང་ལ་ཞི་ཅིན་ཕིང་གི་དབང་འཛིན་དུས་རབས་སུ་ཨ་ནི་མི་རིགས་གཅིག་གྱུར་གྱི་ད་ལྟ་སྲིད་བྱུས་ཕྱོགས་ལ་ཁ་བསྒྱུར་ཡོད་པ་དེའི་སྐོར་དེ་འགོ་བརྗོད་ལ་བཀོད་བཞག་འདུག་ཨ་ནི་དེའི་ནང་ལ་སྒང་ནས་ད་ལྟ་ཐོགས་མེད་ལགས་ཀྱིས་སྙིང་དོན་གཅིག་ད་གསུངས་སོང་ང་། ཡིན་ན་ཡང་མར་བཀར་ནས་ཡོང་དུས་སྐབས་ལ་སྡེ་ཚན་ཁ་ཤས་ཤིག་འདུག་རེད་བ། སྡེ་ཚན་དེ་ཚོའི་ནང་ནས་སྡེ་ཚན་ག་རེ་ག་རེ་འདུག་ཐོགས་མེད་ལགས་ཀྱིས་གང་གལ་ཆེན་པོ་མཐོང་སོང་། ད་སྤྱིར་བཏང་གི་སྡེ་ཚན་ཆ་ཚང་སྤྱིར་བཏང་གལ་ཆེན་པོ་ད་ཡིན་པ་མ་ཟད། ཁ་གཏད་ང་ཚོའི་དེང་སང་གི་བོད་ནང་གི་གནས་བབ་ལ་ཁ་གཏད་འབྲེལ་བ་ཡོད་པ་རྐྱང་རྐྱང་རེད་ཤག་ད་མར་བཀར་གྱི་ཅིག་གནས་ཚུལ་རེ་རེ་ཅིག་སྟབས་བདེ་བོ་ཞིག་ཞུ་ཡ་ན། དང་པོ་དེའི་ཁྱབ་ཁོངས་ལ་ད་ཁོ་རང་ཚོས་རྒྱ་ནག་གི་མི་རིགས་ས་གནས་རང་སྐྱོང་གི་རྩ་ཁྲིམས་དེ་སྣང་མེད་བཏང་བྱས་ནས་བོད་ནང་གི་ས་ཁུལ་ཨ་ནི་མི་རིགས་ས་གནས་རང་སྐྱོང་གི་ངོ་བོ་དང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་མེད་པ་བཟོ་བ་གི་ཨ་ནི་ཐབས་ཇུས་སྒང་ལ་ཁོ་རང་གི་དོན་ཚན་མི་འདྲ་དྲུག་འདྲ་བོ་ཞིག་མར་གསུངས་ཤག་དེ་གཙོ་བོ་དེ་གི་གཅིག་དེ་ཨ་ནི་གཙོ་བོ་གྲོང་གསེབ་དང་དགོན་པ་ཁག་ཨ་ནི་སྟངས་འཛིན་ཤུགས་ཆེན་པོ་བྱས། ད་དགོན་པ་ཁག་ཨ་ནི་གཞུང་གི་ཉེན་རྟོག་པ་དང་ཨ་ནི་པུ་ལི་སི་བཞག་ག་རེད། གྲོང་གསེབ་ཁག་ལ་ཨ་ནི་འབྲོག་པ་དེ་ཚོ་གྲོང་གསེབ་ལ་བསྡད་བྱས་ཨ་ནི་གྲོང་གསེབ་ཀྱི་ཉེན་རྟོག་ས་གནས་ལས་ཁུངས་འགྲམ་ལ་བཞག་ག་རེད། དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཞིག་ཞུ་གི་འདུག་ཨ་ནི་གཉིས་པ་དེ་ཁོ་རང་གི་ག་འདྲ་ཞུ་གི་འདུག་ན། རྒྱ་ནག་གི་མི་འབོར་མང་པོ་ཞིག་བོད་ནང་གི་ས་ཆ་མང་པོ་ལ་ད་སླེབས་ཀྱི་ཡོད་རེད། དེ་མ་ཟད་རྒྱ་ནག་གཞུང་ངོས་ནས་སྤྱིར་བཏང་གི་རྒྱ་ནག་གི་ས་ཆ་གཅིག་ནས་ས་ཆ་གཅིག་ལ་འགྲོ་བ་ན། རྒྱ་ནག་གི་ཧུ་ཀུའུ་སིས་ཊེམ་ལ་དེ་རྒྱ་ནག་གི་ད་ཁྱིམ་ཐོ་གི་ལག་འཁྱེར་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ཡིན་ནའང་རྒྱ་ནག་ཞིག་བོད་ཀྱི་ས་ཆ་ལ་འགྲོ་དགོས་ན་དཔེ་ཁྱིམ་ཐོ་གི་ལག་འཁྱེར་ག་བ་བསྒྱུར་དགོས་ན་བསྒྱུར་བ་སྟབས་བདེ་བོ་བཟོ་བྱས་ཨ་ནི་རྒྱ་ནག་གི་མི་མང་པོ་ཞིག་བོད་ནང་ཕེབས་ཀྱི་འདུག་དེ་འདྲ་ལབ་ཀྱི་འདུག་དེ་ནང་བཞིན། བོད་ནང་གི་ས་ཆ་གི་མི་མང་པོ་ཞིག་ཡང་ཆེད་དུ་རྒྱ་ནག་གི་གྲོང་ཁྱེར་ཁག་ཨ་ནི་ལས་ཀ་བྱེད་ཡག་གི་མིང་ཐོག་ནས་དེ་འདྲ་ཁྲིད་འགྲོ་གི་འདུག་དེ་འདྲ་བཤད་དེ་ཤག་ཨ་ནི་གཞན་པ་གཅིག་དེ་ག་རེ་ཞུ་འདུག་ལབ་ན། འདི་ལྟ་སྐད་ཡིག་གི་སློབ་གྲྭ། ད་སློབ་གྲྭ་ཁག་ལ་ཨ་ནི་བོད་ཀྱི་སྐད་ཡིག་ལ་དེ་སྔོན་མ་ཡིན་ན་ད་བའི་ལིང་གོ་སྐད་གཉིས་སློབ་གསོ་འདྲ་ཞིག་ཡོད་རེད། ད་སྐད་གཉིས་སློབ་གསོ་དེ་ཆ་ཚང་མེད་ཡ་བཟོ་གི་དེང་སང་ཆ་ཚང་རྒྱ་ཡིག་ནང་ཁྲིད་དགོས། ཨ་ནི་རྒྱ་ཡིག་ནང་སྦྱང་དགོས། རྒྱ་ཡིག་ནང་མ་འགྲོ་ན་སློབ་གྲྭ་འགྲོ་ཡ་མེད། ཐ་ན་སློབ་གྲྭ་མ་ཟད་ཨ་ནི་ང་ཚོའི་དེ་ད་ཕྲུ་གུ་ཆུང་ཆུང་དེ་ཚོ་སློབ་གྲྭ་མ་འགྲོ་སྔོན་ནས་འགྲོ་བ་གི་སློབ་གྲྭ་དེ་དབྱིན་ཇི་སྐད་དུ་ཞུ་བ་ན་པི་རི་སི་ཀུལ་ད་ཀིན་ཌར་གར་ཌེན་དེ་ཚུན་ཆད་ནས་ཚང་མ་རྒྱ་ཡིག་ནང་ཁྲིད་ཀྱི་འདུག་དེ་ཡིན་ཙང་ཨ་ནི་བོད་པ་གི་ངོ་བོ་རྩ་མེད་བཏང་འགྲོ་གི་འདུག་དེ་ཞུ་གི་འདུག་གཞན་པ་གཅིག་དེ་ཁོ་རང་ག་རེ་ཞུ་གི་འདུག་ལབ་ན། ཨ་ནི་བོད་ནང་གི་ས་ཁུལ་ར་ངོས་ན་ཨ་ནི་ཁོར་ཡུག་ཚོགས་པ་དང་ཡང་མིན་ན་སྐད་ཡིག་ཨ་ནི་སྲུང་སྐྱོབ་ཚོགས་པ་དེ་འདྲ་ཚོགས་པ་མི་འདྲ་མང་པོ་ཞིག་ཡོད་རེད། བོད་པ་རང་གི་བཙུགས་རྒྱུ་ཡོད་ན་ཡང་དེ་ཚོ་ཚང་མ་ཨ་ནི་ཆབ་སྲིད་ཀྱི་ངོ་བོ་དང་དེ་ཚོ་ཚང་མ་ད་མི་རིགས་ཁ་བྲལ་བྱེད་ཡག་གི་དེ་འདྲ་མིང་བཏགས་ཀྱི་ཚོགས་པ་ཆ་ཚང་མེད་ཡ་བཟོས་ན་ཨ་ནི་བོད་པ་གི་ད་ས་གནས་ཀྱི་ཚོགས་པ་དེ་འདྲ་གི་ས་གནས་ཀྱི་ཁོར་ཡུག་དང་སྐད་ཡིག་དང་དེ་ལ་བདག་པོ་རྒྱག་མི་ཐུབ་བཟོ་བྱ་དེ་འདྲ་ཞིག་གི་བཤད་གི་འདུག་མཐའ་མ་དེ་གཅིག་ག་རེ་ཞུ་གི་འདུག་ལབ་ན། ཨ་ནི་བོད་ནང་གི་ཆོས་ལུགས་དེ་ཡིན་ན་སྤྱིར་བཏང་གི་ན་ངོ་མ་ན་ཆོས་ལུགས་ཡིན་ན་དགོན་པ་ལ་དགོན་པ་ཁོ་རང་གི་སྒྲིག་སྲོལ་ཞིག་ལམ་ལུགས་སྲོལ་ཞིག་ཡོད་རེད། ཡིན་ན་ཡང་དེང་སང་རྒྱ་ནག་གི་སྲིད་ཇུས་ད་སླེབས་ཀྱི་ཐ་ན་དགོན་པ་གི་བླ་མ་ཞིག་གི་དབང་དེ་རང་གནང་དགོས་ཡིན་ན་ཡང་དང་པོ་དེ་ས་གནས་ཀྱི་ཉེན་རྟོག་པ་དང་ས་གནས་ཀྱི་ད་ལྟ་ཨ་ནི་འཐབ་ཕྱོགས་གཅིག་གྱུར་ཁང་ཐོང་ཀྲན་པུའུ་ལ་སྐད་ཆ་མ་བཤད་ན་དབང་སོང་བ་མེད་རྒྱུ་དེ་འདྲ་བཟོས་ཤག་དེ་འདྲ་ཞིག་བཤད་བསྡད་ཤག་ཨ་ནི་དོན་ཚན་དེ་གོང་ས་མཆོག་དང་འབྲེལ་བ་སྒང་ལ་ག་རེ་ཞུ་གི་འདུག་ལབ་ན། གོང་ས་མཆོག་གི་ད་ཡང་སྲིད་དེ་གལ་ཆེན་པོ་ཡིན་ཙང་དེ་ངོས་འཛིན་བྱེད་ཡ་ཆེད་དུ་ཁོ་ཚོས་ཨ་རི་རེད། དེ་མ་ཡིན་པའི་གཙོ་བོ་གཅིག་ཁོ་རང་ཚོའི་འགྲམ་ལ་ཡོད་པ་གི་འབྲུག་རེད། བལ་ཡུལ་རེད། ཨ་ནི་སོག་པོ་རེད། ཁོ་ཚོའི་གཞུང་ལ་གནོན་ཤུགས་སྤྲད་ཀྱི་མ་འོངས་ན་ཨ་ནི་གོང་ས་སྐུ་ཕྲེང་15་པ་ཕེབས་སོང་ན་ཡིན་གཅིག་མིན་གཅིག་རྒྱ་ནག་གཞུང་གི་དེ་ངོས་འཛིན་བྱེད་དགོས་ལབ་ནས་གནོན་ཤུགས་མང་པོ་ཞིག་སྤྲད་བསྡད་ཤག་ཨ་ནི་དེ་འདྲ་སྐོར་ལ་ཞུ་བསྡད་ཤག་ལགས། ལགས་སོ་ལགས་སོ། དེ་ནས་ཡ་ཕུར་བུ་སྒྲོལ་མ་ལགས་བཀའ་འདྲི་ཞུ་ཡ་ལ། ཕུར་བུ་སྒྲོལ་མ་ལགས་ད་ལྟ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ངོས་ནས་སྙན་ཐོ་བཏོན་ཡོད་པ་འདིའི་ནང་ལ་ཁྱེད་རྣམ་པ་ནམ་རྒྱུན་ད་བོད་ནང་གི་ཞིབ་འཇུག་གི་སྙན་ཐོ་མང་པོ་བཏོན་བསྡད་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ད་རྒྱལ་མཚམས་བརྒལ་བའི་ད་ལྟ་དྲག་གནོན་དང་དེ་ཚོ་གི་སྒང་ལ་སྙན་ཐོ་ཡག་པོ་མང་པོ་ཅིག་བཏོན་རེད། ད་ཐེངས་ཀྱི་སྙན་ཐོ་འདིའི་ནང་ལ་བོད་པ་གི་སྐོར་ལ་འདང་ངེས་པ་ཅིག་འདུག་ཨེ། ལགས་འོང་ཚེ་རིང་སྐྱིད་ལགས། འདི་སྔོན་ལ་ཞུ་བ་ནང་བཞིན་གྱི་ད་ལྟ་རྒྱ་ནག་གི་སྡེ་ཚན་འདི་འོག་ལ་བོད་པའི་གི་བརྗོད་གཞི་འདི་དོན་ཚན་གསུམ་རང་སྒང་ལ་ཞུས་ཤག་འདི་ཡང་ཆ་ཚང་རྦད་རྒྱུན་ལྡན་ང་ཚོས་མཁྱེན་བསྡད་པ་དེ་འདྲའི་གི་གནས་སྟངས་ཤ་སྟག་མ་གཏོགས་དམིགས་བསལ་གྱི་ད་ཅིག་གཏིང་ཟབ་པའི་གི་དེ་འདྲའི་གི་སྒང་གནས་ཚུལ་སྒང་ལ་གསལ་པོ་ཞེ་དྲག་འཁོད་མི་འདུག་དེ་འདྲའི་རོ་ཅིག་ང་རང་ངོས་ནས་དོ་སྣང་བྱུང་སོང་། དམིགས་བསལ་གྱི་ད་ལྟ་སྐད་ཡིག་སྒང་ལ་ཐོབ་ཐང་ཡིན་ནའི་རེད། འདི་སྔོན་ལ་ཞུ་བ་ནང་བཞིན་ཆོས་དད་རང་དབང་དང་དེ་ནང་བཞིན་གྱི་སློབ་གསོ། དེ་ག་ནང་བཞིན་གྱི་ཅིག་འགྲུལ་སྐྱོད་ཀྱི་རང་དབང་དང་འདུ་འཛོམས་ཀྱི་རང་དབང་དེ་འདྲའི་གི་སྒང་ལ་དམིགས་བསལ་གསལ་པོ་ཞེ་དྲག་བྲིས་གནང་མི་འདུག་ཡོད་པ་དེ་དོན་ཚན་གསུམ་བྱས། འདིས་ཀྱང་ཁ་གསལ་པོ་ཞེ་དྲག་མེད་པ་བྱས་ཚང་མས་རྒྱུན་ལྡན་མཁྱེན་བསྡད་པའི་གི་གནས་སྟངས་དེ་འདྲའི་ཤ་ཚ་ཅིག་འདུག་བཞིན་དུ་བསྐྱོན་གནང་ཤག་ ལགས་སོ། ཨ་ནི་འདིའི་སྒང་ལ་ཨ་ནི་ཕུར་བུ་སྒྲོལ་མ་ལགས་ག་འདྲ་དགོངས་ཀྱི་འདུག་མ་འོངས་པ་ད་སྤྱིར་བཏང་གི་སྙན་ཐོ་ལོ་རེ་རེ་ལ་རྒྱལ་སྤྱིའི་ནང་གི་ཞིབ་འཇུག་སྡེ་ཚན་མང་པོ་གི་སྙན་ཐོ་ཡོང་གི་ཡོད་རེད་དེ། བོད་པ་གི་སྐོར་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་དེ་ཚང་མ་གིས་ད་བཤད་གི་འདུག་ད་འདིའི་སྒང་ལ་ག་རེ་བྱེད་དགོས་འདུག་བསམ་གི་འདུག་ཁྱེད་རྣམ་པ་ད་བོད་པ་གི་ཕྱོགས་ཞིབ་འཇུག་སྡེ་ཁག་ཆེན་པོ་ཅིག་རེད་བ། ལགས་འོང་ཚེ་རིང་སྐྱིད་ལགས། ལགས་འོང་། ད་འདི་ཕྱོགས་གཉིས་ནས་བལྟས་ན་འགྲིག་གི་རེད་བསམ་གྱི་འདུག་གཅིག་ནས་ད་ལྟ་ཁོ་རང་ཚོས་ཀྱིས་ང་ཚོའི་བོད་པའི་གི་གནས་སྟངས་བྱས། ང་ཚོའི་བོད་པའི་གི་ད་ལྟ་དམིགས་སུ་བཀར་ནས་ད་ལྟ་རྒྱ་ནག་གཞུང་གི་འོག་ལ་དམིགས་བསལ་གྱི་རང་དབང་མེད་པ་དང་དེ་འདྲའི་གི་སྒང་ལ་ཁོ་ཚོས་ཀྱིས་མཁྱེན་བྱས་གང་ལྟར་དོན་ཚན་གསུམ་བྲིས་ཡོད་ནའི་ཀྱང་ཡིན་ནའི་ཁོ་ཚོས་ཀྱིས་ཤེས་ཀྱི་ཡོད་དེ་གསལ་པོ་འདྲ་བོ་ཅིག་མཐོང་གི་འདུག་ཡིན་ནའི་ཕྱོགས་གཞན་པ་ཅིག་ནས་བལྟ་བ་ཡིན་ན་མ་འོངས་པ་ནས་ཁོ་རང་ཚོས་ཀྱིས་འདི་སྒང་ལ་ཞིབ་ཕྲའི་གི་ཅིག་ད་ཅིག་གནས་སྟངས་འདི་འཁྲིད་ཐུབ་ན་བསམ་ནས་ང་ཚོས་ཀྱིས་རེ་བ་བྱེད་ཀྱི་ཡོད་རེད། ཡིན་ནའི་ཀྱང་ད་རང་དབང་ཁང་པ་ཡིན་ནའི་རེད། Human Rights Watch འདྲ་བོ་ཡིན་ན་དངོས་གནས་ཀྱི་ད་ཅིག་གཞུང་འབྲེལ་མ་ཡིན་པ་དང་དངོས་གནས་ཀྱི་གུས་ཞབས་ཡོད་པའི་གི་རང་དབང་ཁང་པ་དེ་འདྲའི་ཤ་སྟག་ཆགས་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས་ཀྱང་ང་ཚོའི་བོད་པའི་གནས་སྟངས་ཀྱི་སྒང་ལ་བྲིས་པ་ཙམ་གྱིས་དངོས་གནས་ཀྱི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་གཉིས་པ་ནས་འདུག་བྱས་ནས་བལྟ་བ་ཡིན་ན་ད་ལྟ་དམིགས་བསལ་གྱི་བོད་ནང་གི་གནས་ཚུལ་འདི་འདྲ་མང་པོ་ཅིག་ད་ལྟ་འཛམ་གླིང་ནང་ཡོད་པའི་གི་རང་དབང་ཁང་པ་མང་པོ་ཅིག་མ་བྲིས་པའི་རྒྱུ་མཚན་གཅིག་དེ། རྒྱ་ནག་གཞུང་ཁོ་རང་གི་གནས་ཚུལ་དེ་རྦད་ཁོ་རང་དམ་དྲག་བྱས་བྱས། སྔར་ལ་ཡིན་ན་ང་ཚོའི་གི་གནས་ཚུལ་དེ་ཚོ་མང་པོ་ཅིག་ཕྱི་ལ་ཧ་གོ་ཡ་དེ་ཅིག་ཆབ་སྲིད་བཙོན་ཟུར་ཡིན་ནའི་མར་སླེབས་བྱས་སོ་སོའི་གི་དཀའ་ངལ་བཤད་ཡ་ཡོད་ར། དེ་ག་ནང་བཞིན་གྱི་བོད་དོན་སྒང་ལ་ཡོད་པའི་གནས་ཚུལ་བྲིས་མཁན་དང་དེ་ཚོ་ག་རེ་ཡིན་ནའི་དེང་སང་རྒྱ་ནག་གཞུང་གི་ཉེ་ཆར་ལྟ་བ་ཡིན་ན་དྲ་ཐོག་གི་སྒང་ལ་དེ་ཚོ་ཚང་མ་རྦད་ཁོ་རང་དམ་དྲག་བྱས་བྱས་གནས་ཚུལ་ཁོ་རང་རྦད་ཕྱི་ལ་མ་ཁྱབ་ཡ་བྱུང་དུས་ཕལ་ཆེར་ཁོ་རང་ཚོ་ལ་གནས་ཚུལ་དེ་གོ་ཡ་དེ་ཁག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཚོ་ལྟེ་གནས་ཁང་ལ་ཡང་ལོ་ལྟར་རེ་བཞིན་དེ་འདྲའི་རང་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། བྱས་ཙང་ཕལ་ཆེར་ཁོ་རང་ཚོ་ལ་དེ་འདྲའི་དཀའ་ངལ་འཕྲད་བྱས་གནས་ཚུལ་ཞེ་དྲག་བྲིས་མི་ཕོད་འདྲ་བོ་ཅིག་རེད་བསམ་གྱི་འདུག་ལགས་སོ། ཡིན་ནའི་ཀྱང་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ལགས་སོ་ལགས་སོ། ཨ་ནི་ཐོགས་མེད་ལགས། ད་ལྟ་གོང་གི་ཞིབ་འཇུག་གི་ད་དཔྱད་བརྗོད་ཀྱི་ཡིག་ཆ་དེའི་ནང་ལ། ཁྱོད་རང་ཉིད་ཡིན་ན་ཡང་སྤྱིར་བཏང་ཉམས་ཞིབ་པ་ཅིག་དང་ཨ་ནི་བོད་རིག་པ་བ་མང་པོ་ཅིག་གི་བརྩམས་ཆོས་དང་དེ་འདྲ་ལ་དོ་སྣང་བྱེད་མཁན་ཅིག་གི་ངོས་ནས། ཐེངས་འདིར་མེ་ཐུ་ཨེ་ཁི་སི་ཊར་གྱིས་བྲིས་ཡོད་རྒྱུ་གི་དཔྱད་བརྗོད་ཀྱི་ཡིག་ཆ་འདི་ལ་ཞིབ་འཇུག་པ་གི་ངོས་ནས་དོ་སྣང་བྱེད་དགོས་ཡ་ག་འདྲ་མཐོང་སོང་། སྤྱིར་བཏང་བོད་མིའི་ཕྱོགས་ནས་ཡིག་ཆ་འདིའི་ནང་ལ་གནད་འགག་ག་རེ་ག་རེ་ལ་དོ་སྣང་བྱེད་དགོས་ཡ་མཐོང་སོང་། ད་ཞིབ་འཇུག་པ་གི་ངོས་ནས་དོ་སྣང་བྱེད་དགོས་ཡ་ག་རེ་འདུག་ལབ་ན། སྤྱིར་བཏང་གི་བོད་སྒང་ཞིབ་འཇུག་བྱེད་མཁན་ཞིག་ཡིན་ན། སོ་སོ་ཁ་ནས་སྐད་ཆ་བཤད་གི་ཡོད་ལ། མ་དེ་མང་ཆེ་གི་ད་སྤྱིར་བཏང་གི་ཧ་གོ་ཡོད་བསམ་གི་འདུག་དམིགས་བསལ་གི་བོད་སྒང་ཞིབ་འཇུག་བྱེད་མཁན་ཡིན་ན་ད་ཁོ་ལོ་མང་པོ་བོད་ཀྱི་ལོ་རྒྱུས་དང་ཆོས་དང་རིག་གནས་དམིགས་བསལ་གི་དེང་སང་གི་དེ་སྐོར་ལ་སྦྱངས་ཤག་ར། དམིགས་བསལ་གི་ད་ཕྱི་རྒྱལ་གི་བོད་ནང་ཞིབ་འཇུག་བྱེད་མཁན་ཡིན་ན་མང་ཆེ་བོད་ནང་ཕེབས་མ་མྱོང་རྒྱུ་ཕལ་ཆེར་ཡོད་མ་རེད། བྱས་ཙང་ཁོ་ཚོས་སོ་སོའི་ཁ་ཁ་ཚིག་བཤད་གི་ཡོད་ད་ཡོད་མེད་ད་ལོག་ར། དེ་མ་གཏོགས་ཚང་མ་ཤེས་གི་ཡོད་བསམ་གི་འདུག་གཉིས་པ་དེ་ད་བོད་པ་སྤྱི་ཚོགས་འདྲ་ཅིག་ཡིན་པ་ཆ་བཞག་ན། དམིགས་བསལ་གྱི་བོད་པ་སྤྱི་ཚོགས་དེ་ཚོའི་ངོས་ནས་ང་ཚོ་ཡིན་ན་ནམ་རྒྱུན་ད་གོང་ས་མཆོག་གི་ཡང་སྲིད་ལ་སོགས་འགྲོ་བ་དང་ཡང་བོད་ནང་གི་ཆོས་ལུགས་དེ་ཚོ་ཨ་ནི་རྒྱ་ནག་ཅན་དུ་བསྒྱུར་དགོས་འདུག་དེ་ཚོ་ད་དམིགས་བསལ་གྱི་ཧ་གོ་ཡོད་ར། ཡིན་ནའང་ད་ལྟ་ཁོ་རང་གི་ལབ་ན་གྲོང་གསེབ་དེ་ཚོ་ཨ་ནི་དམིགས་བསལ་གྱི་ཨ་ནི་གྲོང་ཁྱེར་སོགས་གྲོང་གསེབ་དེ་ཚོའི་ནང་གི་མི་དེ་ཚོ་ཚང་མ་རྒྱ་ནག་བཏང་བ་དང་རྒྱ་ནག་ནང་གི་མི་ཚོ་ཡར་ཁྱེར་ཡོང་བ་དེ་ཚོ་བྲིས་ཏེ་ཡོད། དེ་ཚོ་ལམ་སང་ཐོབ་ཏུ་ལྟ་བཞག་ན་ལོ་གཅིག་གཉིས་ན་འགྱུར་བ་ལམ་སང་ཧ་གོ་མ་ར། ཡིན་ནའང་ཕལ་ཆེར་རྒྱུན་རིང་པོ་བསམ་བློ་བཏང་ན་དེ་ཞིག་གི་སོ་སོའི་མི་རིགས་དེ་རྦད་དེ་ཁོ་རའི་གོམས་གཤིས་རིག་གཞུང་མ་ཚད་ས་ཆ་ཁོ་རའི་རྒྱ་ནག་གི་མི་ལ་ཤོར་འགྲོ་གི་ཉེན་ཁ་ཆེན་པོ་འདུག་དེ་ཡིན་ཙང་དེ་ཚོའི་གྲས་ལ་ཡང་དེ་ཚོ་དོ་སྣང་མང་ཙམ་བྱས་ན་དེ་ཡག་པོ་མི་འགྲོ་བསམ་གི་འདུག་ལ། ལགས་སོ་ལགས་སོ། དེ་ནས་ཕུར་བུ་སྒྲོལ་མ་ལགས། ད་ལྟ་ཁྱོད་རང་ཞིབ་འཇུག་པ་ཅིག་གི་ངོས་ནས་ད་ལྟའི་དུས་ཚོད་ལ་བོད་ནང་གི་གནས་བབ་དང་ཡང་ན་བོད་མིའི་བསམ་བློ་གཏོང་ཕྱོགས་དང་བོད་ནང་གི་ཆབ་སྲིད་ཀྱི་ཁོར་ཡུག་དེ་ག་འདྲ་ཅིག་མཐོང་གི་འདུག་རྡོག་རྡོག་ཅིག་གསུང་རོགས་གནང་། ལགས་འོང་ཚེ་རིང་སྐྱིད་ལགས། འདས་པའི་ལོ་ཁ་ཤས་རིང་ལ་ལྟ་བ་ཡིན་ན་ད་ལྟ་དངངས་འཚབ་སྐྱེ་དགོས་པའི་གནས་སྟངས་ཆེན་པོ་ཅིག་ངས་ག་རེ་གོ་གི་འདུག་ཞུ་བ་ཡིན་ན། ད་ལྟ་དྲ་ཐོག་གི་སྒང་ནས་བཀག་སྡོམ་བྱས་ཞུ་ར། འདི་མཐོང་གི་འདུག་ད་ལྟ་ཉེ་ཆར་གྱི་ད་ང་ཚོའི་གི་སྙན་ཐོ་ཁག་ལ་གཟིགས་པ་ཡིན་ན་བོད་ནང་ལ་སྨྲ་བརྗོད་རང་དབང་གི་སྒང་ལ་དམིགས་བསལ་གྱི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚང་མས་དགོངས་ཀྱི་ཡོད་རེད་ཟེར་གྱི་འདུག་བྱས་ཙང་ད་བོད་མི་ཅིག་ཡིན་པ་ཡིན་ན་སོ་སོའི་ངོས་ནས་ཅིག་བསམ་ཚུལ་ཞུ་ར་ཅིག་གཞུང་ལ་སྐྱོན་བརྗོད་བྱས་ཡིན་ནའི་རེད། སོ་སོའི་ངོས་ནས་ད་ཅིག་ཆོས་དང་འབྲེལ་བ་ཡིན་ནའི་རེད། གཞས་པ་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོའི་ངོས་ནས་ད་གཞས་བཏང་བ་ཡིན་ནའི་གཞས་ཚིག་ནང་ལོགས་ལ་ཅིག་བོད་དང་འབྲེལ་བ་ཡང་ན་གོང་ས་མཆོག་ལ་བསྔགས་བརྗོད་ཀྱི་ཚིག་དེ་འདྲ་ཡོད་ན་རྒྱ་ནག་གཞུང་གིས་ལམ་སང་ཅིག་འཛིན་བཟུང་བཀག་ཉར་བྱས་ལ་སོགས་པ་འདི་ཚོ་རྦད་ཁོ་ར་དམ་དྲག་བྱས་བྱས་མེད་པ་བཟོས། དེ་ག་ནང་བཞིན་དེང་སང་བོད་ནང་ལ་ཅིག་དྲ་རྒྱའི་བརྒྱུད་བྱས་ཚོང་ལས་ལ་ཅིག་མི་ཚེ་སྐྱེལ་མཁན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ཉེ་ཆར་ང་ཚོ་གནས་ཚུལ་ནང་བལྟ་བ་ཡིན་ན་དུས་ཡུན་དང་ཁ་ཤུ་ནང་ལ་རྦད་ཁོ་རང་བོད་པའི་གི་བཀོལ་སྤྱོད་བྱེད་ཡས་ཀྱི་སྐད་ཡིག་དེ་རྦད་ཁོ་རང་ཁོ་ཚོས་མེད་པ་བཟོས་ཤིང་དམ་དྲག་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཚོ་རིགས་དེ་ངེད་ཀྱིས་འདས་པའི་ལོ་ཤས་རིང་ལ་དངངས་འཚབ་སྐྱེ་དགོས་པ་དང་དེ་འདྲའི་གི་སྒང་ལ་འགྲོ་བ་མིའི་ཐོབ་ཐང་སྡུག་རུ་འགྲོ་བ་དེ་འདུག་བྱས་ནས་མཐོང་གི་འདུག་ཞུ་ཡ་ཡིན་ཟེར། ལགས་སོ། ཨ་ནི་ཐོགས་མེད་ལགས་ཀྱིས་ད་ལྟའི་དུས་ཚོད་ལ་བོད་ནང་གི་ད་རིག་གནས་ཀྱི་ཁ་བོ་ཡིན་ན་འདྲ། སྤྱི་ཚོགས་ཀྱི་ཁ་བོ་ཡིན་ན་འདྲ། མིའི་བསམ་བློ་གཏོང་སྟངས་ཀྱི་ཁོར་ཡུག་དེ་ག་འདྲ་ཅིག་མཐོང་གི་འདུག་ད་བོད་ནང་ན་གནས་ཚུལ་འགྱུར་བ་ཞེ་པོ་ཞིག་འགྲོ་གི་ཡོད་རེད་བསམ་གི་འདུག་སྤྱིར་བཏང་གི་མི་གི་བསམ་བློ་བཏང་སྟངས་ནས་ཆོག་ མི་གི་རིག་གནས་ཀྱི་འདུ་ཤེས་སྔོན་མ་གི་སོ་སོའི་སྤྱི་ཚོགས་ཀྱི་སྤྱིར་བཏང་གི་འབྲེལ་བ་ཅིག་བཏང་ན་འགྱུར་བ་ཧ་ལས་པ་ཐེབས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་དཔེ་ཕྱོགས་གཅིག་ནས་ཡང་ཉེན་ཁ་ཆེན་པོ་ཞེ་པོ་རེད། ག་རེ་ཟེར་ན་དེང་སང་ཡིན་ན་བོད་ནང་གི་ཕྲུ་གུ་ཆུང་ཆུང་དེ་ཚོས་བོད་སྐད་བཤད་ཡ་ན་ཡག་པོ་ཞེ་པོ་འདུག་ཁྱོད་རང་གིས་བོད་སྐད་བཤད་ཐུབ་ཀྱི་འདུག་ལབ་ན་དེ་འདྲ་ལབ་གི་ཚད་དུ་སླེབས་ཚར་འདུག་གལ་སྲིད་བོད་ནང་ཡོད་ཀྱི་ཕྲུ་གུ་ཆུང་ཆུང་ཚོ་གིས་སོ་སོའི་བོད་སྐད་བཤད་ཡ་ཡིན་ན་མི་ཚོས་བསྟོད་ར་བཏང་དགོས་ཡི་ཚད་དུ་སླེབས་སོང་ན་ང་ཚོ་ད་རིག་གནས་ཀྱི་གནས་སྟངས་ག་འདྲ་ཅིག་ཆགས་ཡོད་ཧ་གོ་ར། བྱས་ཙང་ཨ་ནི་ཏན་ཏན་བོད་ནང་དེ་ཕྱི་ལོགས་ཀ་ད་གནས་ཚུལ་དེ་ཚོ་བོད་ནང་གོ་གི་ཡོད་མ་རེད། ཨ་ནི་དེ་ནང་བཞིན་ཨ་ནི་རྒྱ་ནག་གཞུང་གི་དེ་སྲིད་ཇུས་དེ་འདྲ་གོང་དུ་ད་ཞུ་ཡ་ནང་བཞིན་ད་ཁ་སང་གི་ཁོ་རང་གི་ཞུ་ཡ་ནང་བཞིན་གནས་ཚུལ་དེ་འདྲ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་བོད་ནང་གི་གནས་སྟངས་དེ་ཧ་ལས་པ་དེང་སང་སྔོན་མ་ལས་བསྡུར་ན་དེང་སང་ཧ་ལས་པ་ཛ་དྲག་ཅིག་ཆགས་བསྡད་བསམ་གྱི་འདུག་ལ། ཨ་ནི་ད་སློབ་སྦྱོང་གི་མཁའ་དབུགས་ཅིག་བ་ར་དེ་ག་འདྲས་འདུག་ད་ཁྱེད་རྣམ་པ་བོད་རིག་པ་བ་ཡིན་དུས་སྐབས་ལ་བོད་རིག་པ་བ་མང་པོ་ཐུག་ཡོད་ཀྱི་རེད། ཁོ་ཚོ་གི་ཞིབ་འཇུག་གི་ཁ་ཕྱོགས་ད་དེ་ཚོ་ལ་སྔར་ལས་ལྷག་གི་བཀག་འགོག་ཆེ་ཡ་དེ་འདྲས་ཡོད་ན། ཞིབ་འཇུག་ཁ་བྱང་ན་སྔོན་མ་ཡིན་ན་སྔོན་མ་གི་ད་མཁས་པ་རྒན་པ་རྙིང་པ་ཡིན་ན་མང་ཆེ་བོད་ཀྱི་རིག་གནས་ལ་ཧ་ལས་པ་གཏིང་ཟབ་མོ་བོད་ཀྱི་རིག་གནས་ཀྱི་དཔེ་རྒྱབ་ལྗོངས་ཡག་པོ་ཡོད་མཁན་མཁས་པ་རྒན་པ་དེ་འདྲ་རེད། ད་སྔོན་མ་ལོ་མང་པོ་ཅིག་སྔོན་ན་ད་ཡིན་ད་ཡིན། ཡིན་ན་ཡང་དེའི་རྗེས་ནས་ཡིན་ན་མང་ཆེ་བོད་ས་ཁུལ་གྱི་སློབ་གྲྭ་ཆེན་པོ་ཁག་ནས་ཁོ་རང་སློབ་ཆུང་ནས་སློབ་རིམ་མཐོ་འབྲིང་ཨ་ནི་དེ་མ་ཡིན་པའི་སློབ་གྲྭ་ཆེན་མོ་བར་དུ་བོད་ཀྱི་སྐད་ཡིག་རང་གི་ནང་བོད་ཀྱི་རིག་གནས་ཚང་མ་སྦྱངས་ནས་ཡོང་རྒྱུ་ཨ་ནི་བོད་ཀྱི་རིག་གནས་ཀྱི་རྒྱབ་ལྗོངས་ཧ་ལས་པ་ཡག་པོ་ཡོད་རེད་ལ། ཡིན་ན་ད་དེང་སང་བོད་ནང་ནས་སྤྱིར་བཏང་གི་བོད་ནང་ཞིབ་འཇུག་སློབ་མ་དེ་འདྲ་གྲངས་ཀ་གང་ལ་གང་འཚམ་མང་པོ་ཐོན་གྱི་ཡོད་རེད། ཡིན་ནའང་མང་ཆེ་གི་ད་བོད་རིགས་ཀྱི་ཞིབ་འཇུག་སློབ་མའི་ནང་ན་བོད་སྐད་བཤད་མི་ཤེས་ནི་དཔེ་མང་པོ་རེད། དེ་ང་རང་དངོས་སུ་ཐུག་པ་ལ་ཚོགས་འདུ་དེ་འདྲ་ བོད་པ་ཡིན་པ་གང་ཞིག་ལ། བོད་པ་ཡིན་པ་གང་ཞིག་ལ་བོད་སྐད་བཤད་མི་ཤེས་ནི་དང་བོད་པ་ཡིན་པ་གང་ཞིག་ལ་བོད་ཡིག་གི་ཡི་གེ་ཀློག་མི་ཤེས་ནི་ད་དཔེ་གྲངས་ཀ་མང་པོ་རེད། ད་སྐབས་ཏན་ཏན་དང་མ་འོངས་ན་དེ་ལས་མང་རུ་འགྲོ་གི་རེད་བསམ་གྱི་འདུག་ག་རེ་ན་དེང་སང་སློབ་གྲྭ་ཁག་གི་ནང་བོད་ཡིག་རྩ་ནས་མེད་ཡ་བཟོས་འདུག་ཨ། དེ་ཚོ་ཡིན་ན་ཁོ་རང་ཚོ་དེ་ག་ཕྱོགས་ཡིན་ནི་ཁོ་ཚོ་ཡི་ཁག་ཡོད་མ་རེད། ཁོ་སྦྱང་ཡ་གི་གོ་སྐབས་ཁོ་ར་རག་ཡོད་མ་རེད། དེ་གི་དེང་སང་ནི་བོད་ཀྱི་སྤྱི་ཚོགས་ནང་ཨ་ནི་ཞིབ་འཇུག་ཚོགས་འདུ་དེ་བ་སླེབས་མཁན་ཨ་ནི་བོད་རིགས་ཀྱི་གཞོན་སྐྱེས་ནང་བོད་སྐད་བཤད་མི་ཤེས་ནི་བོད་ཡིག་ཀློག་མི་ཤེས་ནི་ཞིབ་འཇུག་པ་མང་པོ་འདུག་ད་ཏན་ཏན་གནས་སྟངས་དེ་དེ་ཚོ་ཛ་དྲག་འགྲོ་བ་གི་ཉེན་ཁ་འདུག་མ་འོངས་ན། དེ་བོད་རིག་པ་བ་གི་ནང་ལ་བོད་པ་ཡིན་པ་གང་ཞིག་ལ་སྐད་ཡིག་གཞན་པ་ཅིག་གི་སྒང་ནས་བོད་ཀྱི་སྒང་ལ་ཞིབ་འཇུག་བྱེད་ཀྱི་འདུག་ལབ་གོ་ར་བ། ལགས་སོ་རེད་ལ། ད་ཁོ་རང་ཚོ་བོད་རིག་པ་བ་ཡིན་ལབ་གོ་རེད་ན་མང་ཆེ་ཁོ་ཚོས་ད་གཙོ་བོ་སྐད་ཡིག་ཁོ་ཚོའི་སྐད་ཡིག་ཨ་མ་དེ་ཁོ་རང་ཚོའི་སྐད་དེ་ཁོ་རང་ཚོ་ལ་ནི་མ་སྐད་ལ་དེ་ཁོ་རང་ཚོའི་མ་སྐད་དེ་རྒྱ་ཡིག་ཆགས་བསྡད་ཡོད་རེད། དེ་གི་ཁོ་རང་ཚོས་ཞིབ་འཇུག་བྱེད་ཡ་དང་ཁོ་རང་གི་བོད་ཀྱི་རིག་གནས་དང་ལོ་རྒྱུས་སྦྱང་བ་ཆ་ཚང་རྒྱ་ཡིག་ནས་སྦྱངས་ཡོད་རེད། ད་དེའི་སྒང་ལ་ཨ་ནི་རྒྱ་ཡིག་ནང་རྒྱ་ཡིག་སློབ་གྲྭ་སོང་ཙང་ཁོ་རང་ཚོ་སྤྱིར་བཏང་གི་མི་ལ་སྐད་ཆ་བཤད་ཡ་དང་རྩོམ་ཡིག་དེ་སྒྲོག་སྦྱང་བྱེད་ཡ་དེ་ཚོ་དབྱིན་ཇིའི་སྒང་བཤད་ཐུབ་ཀྱི་ཡོད་རེད། དེ་ཙང་དབྱིན་ཇིའི་སྒང་བཤད་ཀྱི་ཡོད་རེད། ཡིན་ནའང་ཁོ་རང་ཚོའི་བརྒྱུད་ལམ་དེ་ཆ་ཚང་གཙོ་བོ་སྐད་ཡིག་ཨ་མ་དེ་རྒྱ་ཡིག་རང་ཆགས་བསྡད་ཡོད་རེད་ལ། ལགས་སོ། དེ་ནས་ད་ང་ཚོ་ཆུ་ཚོད་མང་པོ་མི་འདུག་ད་རྣམ་པ་གཉིས་ཆ་ལ་འདི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་རེད་བ། ཨ་ནི་ང་ཚོའི་དེ་རིང་ཀུན་གླེང་ལས་རིམ་ནང་ལ་མཉམ་ཞུགས་གནང་མཁན་ཡིན་ན་ཁེམ་བྷི་རི་ཇི་སློབ་གྲྭ་ཆེན་མོ་གི་ནང་གི་ཨ་ནི་སོག་པོ་དང་ཨ་ནི་ཨེ་ཤ་ཡ་ནང་མིའི་ཞིབ་འཇུག་སྡེ་ཁག་གི་ཞིབ་འཇུག་པ་དང་འབུམ་རམས་པ་སྒྲ་རིག་ཐོགས་མེད་ལགས་དང་ད་ག་ནང་བཞིན་གྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཕུར་བུ་སྒྲོལ་མ་ལགས་གཉིས་རེད། ཨ་ནི་རྣམ་པ་གཉིས་ཆ་ལ་དེ་རིང་ཀུན་གླེང་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ།